ལོ་རྒྱུས་55པ་ཡི་ལེའུ་དང་པོ། པོ་ལུ་གཙང་སྦྲ་བྱས་པའི་ལོ་རྒྱུས་དེ་ལྟ་གི་ཡིན། ཡེ་རུ་ཤ་ལེམ་ལ་སླེབས་ནས་དེ་ལ་ཡོད་པའི་དད་པ་བྱེད་མཁན་རྣམས་ཀྱིས་ང་ཚོ་ལ་དགའ་བསུ་ཞུས་བྱུང་། དེའི་ཕྱི་ཉིན་ང་ཚོ་ཆོས་ཚོགས་ཡི་འགན་འཁུར་པ་རྣམས་ཐུག་པ་དང་པོ་ལུ་ཡིས་ཁོ་ཚོ་ལ་འཚམས་འདྲི་ཞུས་ནས། དཀོན་མཆོག་གིས་ཁོང་གི་ལས་ཀ་བརྒྱུད་ནས་ཡ་ཧུ་དཱ་པ་མ་ཡིན་པ་བཅས་ལ་གནས་ཚུལ་ག་རེ་བྱུང་བ་ཐམས་ཅད་གསུངས་པ་རེད། མི་རྣམས་ཀྱིས་དེ་ཐོས་ནས་དཀོན་མཆོག་ལ་བསྟོད་པ་ཕུལ་བ་དང་པོ་ལུ་ལ་ཞུས་པ། སྤུན་ཟླ་ལགས། ཡ་ཧུ་དཱ་པ་རྣམས་ཀྱི་ཁྲོད་དུ་མི་སྟོང་ཕྲག་མང་པོ་ཡིས་དད་འདུན་འཇོག་པ་ཁྱེད་ཀྱིས་གཟིགས་ཡོད། ཁོ་ཚོ་ཐམས་ཅད་ཀྱིས་བརྩེ་སེམས་ཆེན་པོའི་སྒོ་ནས་ཆོས་འཕྲིན་གསུང་གི་འདུག་ཡིན་ན་ཡང་གྷི་རིག་པ་བཅས་ལ་ཡོད་པའི་ཡ་ཧུ་དཱ་པ་ཁ་ཤས་ལ་ཁྱེད་ཀྱིས་མོ་ཤེ་ཡི་ཁྲིམས་སྲུང་དགོས་ཀྱི་མ་རེད་ཟེར་བའི་སློབ་ཁྲིད་དེས་དད་པ་བྱེད་མཁན་གསར་པ་རྣམས་ཀྱིས་ཐོས་འདུག་ཡ་ཧུ་དཱ་པ་དེ་ཚོ་ཡིས་སོ་སོའི་སྤུ་གུ་ལ་འདོན་པ་བྱེད་མི་དགོས་པ་ཁྱེད་ཀྱིས་སློབ་ཁྲིད་གནང་བ་དང་། ཁོ་ཚོ་ཡིས་རིག་གཞུང་དང་ལུགས་སྲོལ་སྤང་དགོས་པ་ཁྱེད་ཀྱིས་སློབ་ཁྲིད་གནང་གི་འདུག་ཞེས་བསམ་གྱི་འདུག་ཁྱེད་དེ་ལ་ཕེབས་ཡོད་པ་ཁོ་ཚོ་ཡིས་ཧ་གོ་གི་རེད། ད་ང་ཚོ་ག་རེ་བྱེད་དགོས་རེད། ང་ཚོ་ཁྱེད་ལ་ག་རེ་ལབ་པ་དེ་ནང་བཞིན་བྱེད་རོགས་བྱེད། ང་ཚོ་དེ་ལ་དམ་བཅའ་ཅན་གྱི་མི་ཞིག་ཡོད། ཁོ་ཚོ་དང་མཉམ་དུ་འགྲོ་ནས་གཙང་སྦྲ་བྱས་པའི་ཆོ་ག་བྱས་ཤིང་ཁོ་ཚོ་ཡི་སྐྲ་བཞར་བར་འགྲོ་སོང་ཁྱེད་ཀྱིས་གཏང་དགོས། དེ་ནས་མི་རྣམས་ཀྱིས་ཁྱེད་ཀྱི་སྐོར་ལ་ཐོས་པ་གཏམ་དེས་བདེན་པ་མེད་པ་ཧ་གོ་བ་དང་། ཁྱེད་ཉིད་ཀྱིས་ཀྱང་ཆོས་འཕྲིན་གསུང་གི་ཡོད་པ་མི་ཐམས་ཅད་ཀྱིས་ཧ་གོ་གི་རེད། དེའི་ཕྱི་ཉིན་པོ་ལུ་ཡིས་མི་བཞི་པོ་དེ་ཁྲིད་ནས་ཐམས་ཅད་གཙང་མ་བཟོ་བ་དང་མཆོད་པ་ཕུལ་བའི་ཆེད་དུ་མཆོད་ཁང་ལ་ཕྱིན་པ་རེད། གཙང་སྦྲ་ཡི་ཉིན་མོ་བདུན་པོ་དེ་རྫོགས་འགྲོ་ཡོད་པའི་སྐབས་སུ། ཨེ་ཤེ་ཡ་ཞིང་ཆེན་ནས་ཡིན་པའི་ཡ་ཧུ་དཱ་པ་ཁ་ཅིག་གིས་མཆོད་ཁང་ལ་པོ་ལུ་ཡོད་པ་མཐོང་བ་རེད། དེ་ནས་ཁོ་ཚོ་ཡིས་མི་ཚོགས་ཀུན་ལ་ངན་སྐུལ་བྱས་ཏེ་པོ་ལུ་འཛིན་བཟུང་བྱས་པ་རེད། ཁོ་ཚོ་ཡིས་སྐད་ཤུགས་ཆེན་པོས། ཨིསི་ར་ཨེལ་པ་རྣམས་ང་ཚོ་ལ་རོགས་རམ་བྱེད་དང་། མི་དེ་ཡིས་ཡུལ་ཀུན་ཏུ་མི་ཐམས་ཅད་ལ་ང་ཚོ་ཡི་མི་རིགས་དང་ཆོས་ཁྲིམས་གནས་འདི་ལ་ངོ་རྒོལ་བྱེད་ཀྱིན་འདུག་དེ་མ་ཟད་ཁོང་གིས་གྷི་རིག་པ་རྣམས་ཀྱང་མཆོད་ཁང་ནང་དུ་ཁྲིད་ཡོང་བ་དང་དམ་པའི་གནས་མཆོག་ལ་ཡང་མི་གཙང་བ་བཟོ་གི་འདུག་ཞེས་སྐད་བརྒྱབ་པ་རེད། ཁོ་ཚོ་ཡིས་དེ་ལྟར་བརྗོད་པ་རྒྱུ་མཚན་ནི། སྔོན་མ་པོ་ལུ་གྷི་རིག་པ་རྣམས་དང་ཁྲོམ་ལམ་ལ་འགྲོ་བཞིན་ཡོད་པ་ཁོ་ཚོ་ཡིས་མཐོང་བ་དང་། ཁོང་གིས་དེ་དག་མཆོད་ཁང་ལ་ཁྲིད་རེད་ཞེས་བསམས་པ་རེད། གྲོང་ཁྱེར་ཡི་མི་ཐམས་ཅད་འཁྲུགས་ནས་མགྱོགས་པ་ལྷན་ཅིག་ཏུ་འཛོམས་པ་དང་པོ་ལུ་འཛིན་བཟུང་བྱས་ནས་མཆོད་ཁང་གི་སྒོ་ར་ཡི་ཕྱི་ལོགས་ལ་ཕུད་པ་རེད།